རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་སྦེལ་ཇམ་ལ་ཞིག་འགྲོ་དགོས་ཐུག་སོང་། ལས་ཀ་ཏོག་ཙམ་ཞིག་ཐོན་སོང་། ཨ་ནི་ཞར་དང་ཞོར་ལ་བི་ཌིའོ་ཆུང་ཆུང་ཞིག་བཟོ་དགོས་བསམ། པེ་རིས་ནས་སྦེལ་ཇམ་ལ་གང་འདྲས་འགྲོ་དགོས་ཡོད་མེད་དེ་དེ་བཟོ་དགོས་བསམ་སོང་། ང་རང་པས་ཐེངས་མ་དང་པོ་འགྲོ་ཡོད། ཨ་ནི་རྣམ་པ་ཚོ་ཅིག་ཅིག་ཕྱིན་ཡོད་ར། ད་ལྟ་ང་ནང་ཕྱི་ལོགས་མ་ཐོན་ཚར་ཟིན། ང་བསྡད་ས་ནང་འདི་ན་རེད། ཨ་ནི་བིལ་ཌིང་འདི་ན་རེད། ཕར་འགྲོ་མཁན་ཊེག་སི་ཡོད་རེད། ཨ་ནི་བྷས་ཡོད་རེད། བྷས་ཡོད་རེད། ཨ་ནི་ཊེན་ཡོད་རེད་ཡ། ང་ཊེག་སི་ནང་ལ་འགྲོ་བྱ་ཡིན། ཨ་ནི་འགྲོ་སྟངས་དེ་ག་འདྲས་ག་འདྲས་རེད་འདུག་ཅིག་སྟོན་ར། ཨ་ནི་འདི་གཉིས་སྦེལ་ཇམ་དང་པེ་རིས་ཧྥ་རན་སི་བར་ཧྥ་རན་སི་དཀྱིལ་མ་ལ་ས་ཆ་སྙིང་རྗེ་མོ་འགྲོ་སླེབས་སོང་ན་མཐོང་སོང་ན་འོ་དེ་ཚོ་ཡང་ཤོར་བྱེད་ཀྱི་བྱེད་ཀྱི་བྱེད། ཨ་ནི་ཚང་མ་མཇལ་ཡོང་། ཡ་ད་བྷས་སྒུག་བསྡད་ཡིན་པ། ད་ལྟ་བྷས་སླེབས་མི་འདུག་བྷས་དཀོན་པོ་འགྲོ་བཞིན་འདུག་ད་ག་རེ་འདྲ་བྱེད་ཡིན་ན་གང་ཤེས་ད་ཧ་གོ་ཡ་མི་འདུག་དེང་སང་། ད་འགྲོ་རྩིས་རེད་འདུག་ཊེག་སི་ལོན་ན་ཨ་འདྲ་འགྲོ་ཞེས་ད་འདི་རེད་འདུག་ཡ། ཁོང་ཚོ་བ་རི་བ་རི་འདུག་ཊེག་སི་གཅིག་ཁང་གི་ར་འདི་འགྲོ་ཚར་བ་དང་ནེག་སི་འགྲོ་འདི་འདྲ་ཆིག་འདུག་འོ་འདི་ང་འདི་སླེབས་པ་དང་ཊེག་སི་གཅིག་འགྲོ་སྲིད་ཡོད། ཁོང་ཚོ་ཁང་འདུག་ད་ང་འདི་ན་དང་ཤོས་རེད་ཤག་ད་མི་ར་ཡོང་འདུག་ཡ། མི་ཁང་ཁ་པ་འདི་དགོས་རེད་ཤག་མི་མ་ཁང་ན་སྒུག་བསྡད་ཤག་ད། ད་ཕར་དགོང་དག་དགོང་དག་མ་ཤི་འཇོ་ཡ་མ་ཤི་ད། ཨོ་ཁེ། ད་མོ་ཊ་ནང་འཛུལ་ཚར་ཡིན་པ། ད་འགྲོ་ཡ་ཡིན། སྦེལ་ཇམ་ལ་མཇལ་ཡོང་། ད་བཱའི་བཱའི། བཱའི་བཱའི། ཨ་ཆུ་ད་ལམ་ཁ་ཕྱེད་ཀ་སླེབས་སོང་། མོ་ཊ་ནང་པས་འདི་ཅིག་དོ། ཞི་མི་གིས་དོ། འོ་འདི་ཅིག་ནི་ཕོན་མང་པོ་བཏང་ན་ཞི་མི་གིས་དོ། འོ་འདི་ཅིག་ནི་མོ་ཊ་ནང་ནི་ཤུ་རོང་བྱེད་རང་སོ་ཆེ། ད་ལམ་ཁ་ཕྱེད་ཀ་ལ་འདི་ལ་ངལ་གསོ་འགྲོ། གསང་སྤྱོད་འགྲོ་ཡ་སྐར་མ་5་ཙམ་ཆགས་ས། ཆུ་ཚོད་1་དང་ཕྱེད་ཀ་ཙམ་འགྲོ་ཡོད་ཟེར། ད་འདོད་ཀོན་ཊི་ནིའུ། འོ་འདི་འདྲ་རེད་ཤག་ད། གནམ་གཤིས་ཧང་སང་གྲང་མོ་འདུག་ད། ཞུ་བ་རེད་པ། ངའི་སེམས་ཁམས་ཀྱི་གནས་མཆོག་རེ་བའི་ཁང་པའི་ཁྱིམ་གྱི་ཕ་ཡུལ་གངས་ལྗོངས། ཕ་ཡུལ་གངས་ལྗོངས། ཕ་ཡུལ། ཨོ་ད་གཞི་ནས་འདི་ལ་འབྱོར་ས། སྦེལ་ཇམ་ལ་གཞི་ནས་འབྱོར་སོང་ད། དེ་ཊེན་འཇུ་ཟེར། ཊེན་འཇུ་ར་ནི་ཕིང་ག་ནང་འགྲོ་ཡིན་པ། ནི་ད་ལྟ་ལེན་ག་སླེབས་དུས་རེལ་ལ་ཡིན། ང་ཚོ་ཡང་VIP་རོ་ཡ། VIP་དེ་ཚོ་ག་བ་འགྲོ་ན་ལེན་ག་ད་སྐད་བཏང་ནས་ད་ཕར་ཕྱིན་མཁན་དེ་ཚོ་འགྲོ་བ་དང་། ད་ནང་ལོགས་ཡར་འཛུལ་ཡིན་པ། དེ་སི་ནང་ལོགས་ཡར་འཛུལ་ད་ག་བ་འགྲོ་ཞིག་འགྲོ་ཡིན་ན་གང་ཞིག་ཁོ་འགྲོ་ཞིག་ལས་ཡིན་ལས་ཡོད་ལ་ཟེར་ད། གནམ་གཤིས་གྲང་མོ་འདུག་པེ་རིས་ད་དེ་གཉིས་བརྩིས་ན་འདྲ་བོ་འདྲ་བོ་འདྲ་བོ་ཡིན་ས་རེད་ད། འོ་ཚོད་མི་འདུག་ད། Yes, merci, yes, merci. ཨོ། ད་དེ་འགྲོ་ཞིག་རེད་ཤག་ནས་མ་ཤི་ད་ཤོག་རོ། ད་ཁོ་ལམ་ཁ་སླེབས་དུས་སླེབས་དུས་ལ་ཟེར་སླེབས་ཚར་ནི་ཅི་མི་འདུག་ཁ་རི་དེ་ཅིང་ཅིང་ཡིན་པ་དང་གི་ཁ་རི་དེ་མ་གཡུག་ཡིན་པ་དང་། ཁ་རི་དེ་ཅིང་ཅི་ད་ད་སྒུག་དུས་ཡོད་ད། ཨ་འདྲ་རོ་རེད་ད། Le train ici à destination de Gand Saint-Pierre et Blankenberge de 18h53, voie 15. ད་ཐོག་གཏོང་ནི་འགྲོ་ཅིས་ད་ཞོགས་པ། ཞོགས་པ་ལ་བ་ར་ད། ཆུ་ཚོད་12་དོ་ཞིག་ཡར་ལངས་ཡིན་པ། ཡར་ལངས་རྩམ་པ་ཞིག་ཟ་ཡིན་པ། རྩམ་པ་ཟ་ར་ནི་ཁ་ཐུག་ལེར་ད་ད་ལྟ་བར་དུ་ཚོ་དགོང་དག་ཆགས་པ་ཞིག་ད་ཆུ་ཚོད་ག་ཚོད་ཟིན་ན། འོ། ད་ རེ་བས་ཆོད་དུ་སྐོར་ར་འགྲོ་རྒྱ་དེ་གི། བུར་ཤི། ཅི་ལ་ད། ཅི་ལ་ད། སབ་སི་ཀ་རའིབ་ཅི་ལ་ད། སབ་སི་ཀ་རའིབ་ལ་ཡིན། So please subscribe, whatever. སླེབས་འདུག་ད་ད་འདོད་འགྲོ་འདུག་ཤི་མ་ཤི། ཊེན་ཊི་ཀེ་ཊི་ཏོ་རག་དེ། ད་ཆུ་ཚོད་1་འགྲོ་འདུག་ཡང་། ཨ་ཡོ། ངས་ནི་སླེབས་ཚར་རེད་བསམ་སོང་ད། ད་ཤི་ནི་རེད་འདུག་ལ་ཡིན། ཉི་མ་གཅིག་པོ་ཊ་རེ་ཝལ་བྱེད་ན་ཡ་ཆོག་ད་ཊེན་ནང་ཚུད་ཚར་ཡིན་པ། ད་ཆུ་ཚོད་1་འགྲོ་ར། ཆུ་ཚོད་1་སྐར་མ་52། ད་ཆུ་ཚོད་1་འགྲོ་རེད། འགྲོ་རེད་ད། དེང་སང་ཡོ། ག་བ་འགྲོ་ན་བས་དེ་ཡིན་གཅིག་མིན་གཅིག་ཁྱེར་དགོས་རེད། པ་ལ་སི་ཊིག་ར། ཁྱེད་ཚོ་བན་ཆུ་འདི་ཅན་ཅིག་ན་ད་མར་ཅིག་ང་ལ་བན་ཅན་ཅིག་ཉི་མ་གཅིག་གཅིག་ཡོད་པ་ཡོད་ཡོད་ཟེར་ཐུབ་རེད། ང་ད་ཕ་ནི་ཚོས་དང་པོ་དེ་དུས་ལས་སླ་བོ་འགྲོ་བསམ་སླེབས་པ་བན་ཆུ་ཤི་མ་ཤི་འགྲོ་བ་དང་། ག་ནི་ཡོད་ཁ་སྐད། ཕར་འགྲོ་ར། བོད་ལྗོངས་ག་རེ་ཡག་པོ་འདུག་བོད་པ་ཟ་མ་མང་པོ་འདུག་རྙོག་དྲ་རེད་ད་དེ། ཕར་འགྲོ་ག་ས་ཡ་རེད། ཞེ་མོ་ཞེ་མོ། ཞེ་མོ་ཟ་ཡ་རེད་ཞེ་མོ། ད་ཊེན་ང་རང་གཉིས་ཅི་རེད་ཞིག་དེ་རིང་ང་རང་གཉིས་མ་ཞིག་མི་འདུག་ཡོད་ག་ཅི་ཅི་རེད་ཞིག་ཊི་ཀེ་ཊི་ཚོ། འདི་ལ་50་50་རེད་ན། 15་ཏག་ཏག་རེད། 15་ཏག་ཏག་རེད། ངས་ན་ངས་གོང་ཆུང་ལས་སོ། ཊི་ཀེ་ཊི་གཏོར་ཤིན་ཏུ། ཡང་ལོག་གི་ཡིན་དུ་འདུག་རེད་ཡོད་དེ་ལ་ང་ཁྲི་ཀ་ལས་རེད་ཡོད། འགྲོ་ཤེས་མི་འདུག་དེ་ཅོ་ང་རང་ཁྲི་ངས་ཆགས་སོང་། དེ་ལོ་མང་པོ་བསྡད་མ་རེད། ན་ཡ་ན་ཡ། ཨ་ནེ་འགྲོ་ཞིག་རེད་ད་རྣམ་པ་ཚོས་ནི། ངེས་པར་དུ་ག་རེ་བྱེད་རོགས་གནང་ལབ་ན་སབ་སི་ཀ་རའིབ་དང་ནི་ལའིཀ་ཤེར་བྱེད་རོགས་གནང་། ཨ་ནི་ཨ་ནེ་འགྲོ་ཞིག་རེད་ད། ད་ཡར་འགྲོ་ང་ཚོ་ཁ་ལག་དེ་ཏིས་སྟོན་འོ་ར། ཡང་སྦེལ་ཇམ་ཟ་ཁང་ཞིག་ཁ་ལག་དེ་ག་འདྲས་འགྲོ་ཞིག་ལྟའོ། ཁོ་ནི་ཞུ་འདུག་ཟེར་ད་ཞིག་ལྟའོ་ར། ཨ་ནེ་འགྲོ་ཞིག་རེད་ད་ཉི་མ་གཉིས་ཀ་ཊ་རེ་ཝལ་ཞིག་དཀའ་ལས་ཡོད་ཁ་སི་ཆོག་རུང་། ད་ཡར་འགྲོ་ནས་ལས་ཀ་གཉིས་ཡོད་རེད་ལས་ཀ་གཉིས། ལས་ཀ་དང་པོ་དེ་ཁ་ལག་ཟས་རེད་ལས་ཀ་གཉིས་པ་དེ་པབ་ཇི་རྩེ་རེད་ད། ད་རེད། མེན། མེན་མེན་ལས་ཀ་དེ་གཉིས་ལྷག་ཡོད་ད། ཨ་ནི་འདི་ནི་རྟག་པར་ཁྱེར་འགྲོ་ཡོད། འདི་ད་གཞན་པ་ཁ་རེ་གཉིས་ཁྱེར་ཡོད་ད་ང་། ཨ་ནི་གཞན་པ་དེ་གྱོན་གྱི་ཡོད། ཨ་ནི་མི་མང་པོ་ཡོད་ས་གྱོན་གྱི་ར། ཨ་ནི་ཕ་ལེ་ན་མ་གཡུག་ཞིག་ཡོད། ཨ་ནི་འདི་གྱོན་གྱི་ཡོད། འདི་མཚམས་སུ་བཀྲུས་ཚར། བཀྲུས་ཆུག་དང་འདི་འགྲོ་ཞིག་རེད། ཨོ་ཝེ། ངས་བས། ཁོ་རང་གཉིས་བྲོ་རེད་བྲོ། ཅི་ལོ་ལོ་ཅི་དང་སབ་སི་ཀ་རའིབ་གསུམ་བཞི་ཅི་ལོ་ན། ཨེ་ད། ཅི་ཤི་མ་ཤི་ཨ། སབ་སི་ཀ་རའིབ་ཅི་མ་ཤི་ཡོད། ཅི་མ་ཤི། ལའིཀ་ལའིཀ་ཤེར་ཨེ་སབ་སི་ཀ་རའིབ་བྱས་ནི། འོ་དེ། མ་བྱས་པ་གནང་རོགས་གནང་ད། འོ་དེ་གལ་ཆེན་པོ་རེད་ཤག་བི་ཌིའོ་བི་ཌིའོ་ཅིག་བླུག་ར། བི་ཌིའོ་ཅིག་བླུག་ར། ཨ་ནི་བིའུ་མང་པོ་རོ་ཞིག་སླེབས། ཨ་ནི་སབ་སི་ཀ་རའིབ་མང་པོ་བྱེད་མཁན་ཏིས་ད་ཨོ་རོ་ཞིག་སླེབས་ན་སེམས་པ་སྐྱིད་པོ་འགྲོ་ཞིག་དེ་ཡོད། ཨ་ནི་ནེག་སི་ཊི་ད་ཡིན་མིན་བཟོས་གོ་འགྲོ་བསམ་ཡས་ཆོག་30་ག་རེ་ཤོག་ཨོ་འགྲོ་ཞིག་འདུག་ཨ་ནི་གལ་སྲིད་དེ་བི་ཌིའོ་དེ་ལྟ་ན་ལྟ་ཚར་བའི་རྗེས་ནས་ལའིཀ་བྱས་ན་ཨོ་ཡག་པོ་རོ་ཐོང་ན་ཐམ་སི་ཨབ་བྱེད་ལའིཀ་བྱེད། ཨ་མ་ན་ན་ཌིས་ལའིཀ་བྱེད་ར། ཌིས་ལའིཀ་བྱེད་བྱེད་ཤོག་ཨ་ནི་འགྲོ་ཞིག་རེད། ནི་ཀོ་མེན་ལ་ཡར་རྒྱས་ག་བཏང་བ་ལའིཀ་ལའིཀ་ཡོད་ར། ཨ་ནི་ཨ་འདྲེ་འགྲོ་དགོས་ཀྱི་རེད་ཤག་ད། ཕ་ནི་ལས་ནི་གྲང་། ཊེག་སི་ནང་ཊེག་སི་ནང་མི་དྲུག་ཞིག་ཡོད། ཨ་ནི་ཕ་ནི་ཆུ་དེ་ཆུ་ནང་ལས་ར་ཡོད། འདི་གྱོན་ལས་ར་དང་སྐོར་དེ་ཚོ། ནང་ལོགས་རྩིས་རིག་བཏང་ར། སྐོར་ང་པི་ཨ་འདྲེ་ཨ་འདྲེ་འགྲོ་བྱེད་ས་ར་ཡིན་མི་འདུག་མི་ཁྱོད། མི་སྦྱར་ནས་ཤ་ཤ་ར། དེ་དེ་ཡིན་པ་ཨ་འདྲེ་ཁོ་རོ་བྱེད་ནི། དེ་ག་མགོ་ན་ཡི་འདུག་ཞི་མི་གི་འདུག་དེ་གྲོད་ཁོག་ལྟོགས་འདུག་ཁ་ཤོར་ད། གཅིག་ལྡན་གཅིག་ལྡན་གཅིག་ལྡན། གཉིད་ཁུག་ཁུག་བསམ་ས་གཉིད་པའི་ཡག་པོ་ཤོར་མི་འདུག་གྲོ་ནས་ཨོ་ཙུག་གོ་རྒྱ་ཡིན་པ། ཨ་འདྲ་ཨ་འདྲ་ཀོ་འདྲ་ཤ་ར་ཅིག་ཉ་ཡིན་པ་བེད་སྤྱོད་གཉིད་ཤོར་ཤོར། ཨོ་ད་ལས་སོ་ཆེ་ཡིན། ཁོང་ཚོ་ཅིག་རྒྱལ་ས་འགྲམ་ལ་སླེབས་སོང་། ཨ་ནི་ད་ལྟ་ཨན་ཌར་པེན་འགྲོ་ཆོད་ས་ཆ་དེ་ལ་ཨན་ཌར་པེན་སེན་ཊར་འགྲོ་ཆོད། ཨན་ཌར་པེན་ཨན་ཌར་ཝེར་ཡིན་ན་ཅི་རེད་ད། དེ་སྐད་གྲགས་འགྲོ་ཡོད་རེད་ལ། ང་ཚོ་འགག་འགག་ལབ་འོ་རོ་ཡ། འདི་སི་ཊེ་ཤན་ལ་འགག་ཟེར་ཡོད་ཁོང་ཚོ་ལ། ཨ་ནི་ཁ་ལ་རྒྱ་དེ་ཅོ། ང་འཚར་སའི་ཕ་ཡུལ་ཅ་ཅོ་གར་ལོང་དྭངས་ཤིང་གཙང་བའི་ལམ་ཚོ་ཡོད། སྤྲོ་སྐྱིད་ལྡན་པའི་ཆབ་ཀྱིས་ངའི་སེམས་ཁམས་ཀྱི་གནས་མཆོག་རེ་བའི་ཁང་པའི་ཁྱིམ་གྱི་ཕ་ཡུལ་གངས་ལྗོངས། ཕ་ཡུལ་གངས་ལྗོངས། ཨོ་རྣམ་པ་ཚོ་ད་དེ་འགྲོ་ཞིག་རེད་ཤག་ཕྱི་ལོགས་མ་ཞིག་ཐོན་པ་ཡོད་ཞིག་ན་གྲང་མོ་འདུག་ཨ་ནི་ད་དེ་སེན་ཊར་འགྲོ་རེད་ཡོད་ཁོང་ཚོ་ཨན་ཌར་ག་རེ་ག་རེ་ཨན་ཌར་པན་ཨན་ཌར་པན་ཨན་ཌར་པན་ཡིན་ན་ཞིག་ལས་དང་། འོ་འདི་སེན་ཊར་འགྲོ་རེད་ཤག་དེ་ལ་ཁ་ཤས་ཤིག་འདུག་ད་ཤུ་ཊིང་འགྲོ་ཞིག་རེད། ཨོ་དེ་ནི་དེ་འགྲོ་རེད་ད་དེ་གྲང་། ག་རེ་ཅའི་ན་ཊའུན། ཁོང་ཚོ་ཅིག་སྒེར་ད་དེ་སྒེར་ཁོ་སིམ་ས་ཞིག་ད། ད་ཡོ་ཡུ་རོབ་ནང་ལ་ས་ཆ་ག་བ་འགྲོ་ན་ཅའི་ན་ཊའུན་མེད་ས་མི་འདུག་ད་ཆོག་རུང་། བོད་པ་དེ་ཚོ་ཅིག་བྱེད་འདུག་ག་ཞིག་རྒྱ་མི་སྟོབས་ཤུགས་ཆེ་རུ་ང་ཚོ་སེམས་ཁྲལ་མང་འདུག་གི་ད། དེ་ལ་ད་ནང་ལ་གཞི་ནས་སླེབས་སོང་ཁོང་ཚོ་ནང་དེ་ཡང་། ད་དེ་སླེབས་པ་དང་ཡང་ཁ་ལག་ཞིམ་པོ་ཞིམ་པོ་རེད་ཤག་ད། ཡོད་མི་ཡོད་མི་རེད་ཤག་ད། ཁ་ལག་སྟོན་འོ་ར། ད་དེ་ལ་བིང་ལ་ལུ་ར། ཨོ་ཁེ་ད་སྦེལ་ཇམ་ལ་ཞིག་མོག་མོག་བྲོ་བ་ཞིག་ལྟ་འོ་ར། སྐད་གྲགས་ཤོས་ཡོད་ལ་སྟོན། མོག་པི་ལ་ག་ཚོད། ག་ཚོད་ཡིན། ག་ཚོད། བརྒྱད་དགུ་ཟིན་འདུག་བརྒྱད་དགུ་ཐ་མ་རེད། བརྒྱད་དགུ་ཐ་མ་རེད། དྲུག་ཟིན་འདུག་དྲུག་དྲུག་ཡིན། དྲུག་ཡིན། ལྔ་ཟིན་འདུག་ལྔ། ཞིམ་པོ་འདུག་ག་འདི་ག་མོག་མོག་ཆེན་པོ་འདུག་ཡ། ཨོ་རྣམ་པ་ཚོ་ད་དེ་རིང་ཡང་ཅིག་བི་ཌིའོ་དེ་འགྲོ་བཞིན་ནི་ངས་དེ་བི་ཌིའོ་ལ་སི་ལ་ཁ་ལག་ཟ་ཡ་ལ་རྔམ་བྱས། མཇུག་སྡོམ་བྱས་དྲན་པ་བརྗེད་ད། ཨོ་དེ་བཞིན་ནི་ད་ལྟད་མོ་ལྟ་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡིན། དེ་རིང་ཡང་ཅིག་བི་ཌིའོ་དེ་འགྲོ་བཞིན་ནི། གལ་སྲིད་ཁྱོད་ཚོ་ལྟ་ཡོད་ན་སབ་སི་ཀ་རའིབ་བྱས་དྲན་མ་བརྗེད། ཚང་མ་ཐུགས་རྗེ་ཆེ་གནང་།